བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2020་ལོའི་ཟླ་བ་3་པའི་ཚེས་པ་23། རེས་གཟའ་ཟླ་བའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་ཐབས་ལམ་འདྲ་མིན་སྤེལ་བཞིན་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ནད་ཡམས་སྔོན་འགོག་དང་འབྲེལ་ཛ་དྲག་གི་གསར་འགོད་གསལ་བསྒྲགས་སྐོང་ཚོགས་གནང་བ་དང་། གསར་འགོད་གསལ་བསྒྲགས་ཐོག་ལ་ལས་ཁུངས་ནང་ལས་བྱེད་བརྒྱ་ཆ་50་ལས་གཞན་བརྒྱ་ཆ་50་ནས་སོ་སོའི་སྡོད་ཁང་ནས་ཕྱག་ལས་གནང་དགོས་སྐོར་གསལ་བསྒྲགས་གནང་བ་དང་། ད་ག་ནང་བཞིན་བོད་མི་སུ་རུང་ལ་ནད་རྟགས་ཐོན་ཚེ་སྨན་ཁང་དུ་བསྟེན་གཏུགས་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ལ་ངེས་པར་དུ་འབྲེལ་བ་གནང་སྐྱོང་དགོས་པ་སོགས་གསལ་བསྒྲགས་གནང་བ་སོགས་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་འབུལ་ཞུ་གི་ཡིན། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་བྱུང་བའི་ཀོ་བིད་19་ཏོག་དབྱིབས་ནད་ཡམས་ཀྱིས་འཛམ་གླིང་ཡོངས་ལ་སེམས་འཚབ་ཤུགས་ཆེ་བཟོས་པ་དང་སྦྲགས། རྒྱལ་ཁབ་སོ་སོའི་ངོས་ནས་ནད་ཡམས་ཁྱབ་གདལ་འགོག་ཐབས་སུ་འཕྲོད་བསྟེན་སློབ་གསོ་དང་ཕར་ཚུར་འགྲོ་སྐྱོད་བཀག་འགོག་སོགས་ཀྱི་ཛ་དྲག་ལས་དོན་ཤུགས་ཆེ་སྤེལ་དང་སྤེལ་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཆགས་ཡུལ་རྒྱ་གར་ནང་ལ་ཡང་ད་ཆ་ཏོག་དབྱིབས་ནད་ཡམས་རྐྱེན་པས་ནད་པ་འདས་གྲོངས་དང་ནད་གཞི་དོགས་པ་ཡོད་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པར་བརྟེན། རྒྱ་གར་དབུས་གཞུང་ནས་ཁ་སང་རེས་གཟའ་ཉི་མའི་ཉིན་རྒྱལ་ཁབ་ཁྱོན་ཡོངས་སྒོ་བརྒྱབ་སྟེ་ཕྱི་ལ་ཐོན་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། དེ་ལྟར་བོད་མིའི་སྒྲིག་འཛུགས་ནས་ཀྱང་བོད་མི་སྤྱི་ལ་ཕན་པའི་ནད་ཡམས་སྔོན་འགོག་གི་ལམ་སྟོན་སློབ་གསོ་དང་ལས་རིམ་སྣ་ཚོགས་ཤིག་སྤེལ་དང་སྤེལ་བཞིན་པ་རེད། ད་རིང་ཕྱི་ཚེས་23་རེས་གཟའ་ཟླ་བའི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་བསྡུ་སྐོང་གནང་སྟེ། བོད་མི་ཡོངས་ལ་གལ་ཆེའི་ལམ་སྟོན་ཁག་ཅིག་གནང་བ་དང་། ད་ག་ནང་བཞིན་རྒྱ་གར་གཞུང་གི་བཀོད་ཁྱབ་དགོངས་དོན་ལྟར། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཏུའང་ལས་བྱེད་ཁག་ཅིག་སོ་སོའི་སྡོད་ཁྱིམ་ནས་ཕྱག་ལས་གནང་རྒྱུ་དང་། ཁག་ཅིག་རེས་མོས་ཀྱིས་ཕྱག་ལས་གནང་རྒྱུ་སོགས། མདོ་དོན་ལས་ཁུངས་ནང་མི་ཚོགས་མང་པོ་འདུ་འཛོམས་མེད་པའི་ཐོག་ནས་ཕྱག་ལས་འགོ་འཛུགས་ཀྱི་གསལ་བསྒྲགས་ཡང་གནང་ཡོད་པ་རེད། དམིགས་བསལ་ད་རྒྱ་གར་ནང་ལ་རྒྱ་གར་གཞུང་ནས་དོགས་ཟོན་དང་སྦྲགས་ཨ་ནི་སྔོན་འགོག་ཐོག་ནས་ག་རེ་ག་རེ་གནང་དགོས་ཡོད་མེད་ལམ་སྟོན་མང་པོ་ཞིག་གནང་ཡོད་དུས་སྐབས་ལ། འདི་ང་ཚོའི་ལག་བསྟར་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི་གཟའ་ཟླ་བ་ནས་བྱས་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཡིན་པ་ཡིན་ནའི་ལས་བྱེད་བརྒྱ་ཆ་50་ལས་ཉུང་ང་ཡོང་བྱས་ཏེ་རེས་མོས་རེས་མོས་བྱས་ལས་ཀ་བྱེད་ན་བྱས་བྱས་ང་ཚོས་ལམ་སྟོན་ཞུས་བཞག་ཡོད། འདི་ད་རིང་བྱས་བྱས་ལག་བསྟར་བྱས་འགོ་བཙུགས་པ་རེད། གང་ཟེར་ན་ད་ནད་ཡམས་འདི་མ་ཁྱབ་ཡ་ལ། Social Distancing ཟེར་གི་འདུག་མི་དང་མི་ད་ཐག་རིང་བསྡད་དགོས་ཀྱི་རེད། དེ་དགོས་དུས་ཁ་ལ་ས་ཆ་གཅིག་ལ་མི་ག་ཚོད་མང་ང་འཛོམས་པ་ཡིན་ནའི་ཡང་འདི་གིས་ཀྱི་ནད་ཡམས་ཁྱབ་ཡ་ལ་ནི་ཉེན་ཁ་དེ་ཆེ་ཡོད་དུས་སྐབས་ལ་ལས་ཁུངས་ལ་ཡིན་ནའི་ཡང་ད་བརྒྱ་ཆ་50་ལས་བྱེད་མ་ཡོང་བ་ཡིན་ན། འདི་གིས་ཀྱི་ད་ཉེན་ཁ་དེ་ཆུང་རུ་འགྲོ་གི་རེད། དེ་འཕྲོས་པའི་ད་ད་རིང་གཟའ་ཟླ་བ་ཡིན་ཙང་ང་ཚོས་ཡང་ཐབས་ལམ་གཅིག་ག་རེ་བྱེད་དགོས་ཟེར་ན། ད་ལེབ་ཊོབ་ཡོད་མཁན་ཚོ་ཨ་ནི་ཡང་ནང་རང་ནས་ཕྱག་ལས་གནང་ཐུབ་མཁན་ཚོ་ཨ་ནི་ནང་རང་ནས་ཕྱག་ལས་གནང་ཡང་འགོ་བཙུགས་ཡ་ཡིན། དེ་ཡིན་དུས་ཁོ་རང་ཚོ་ཡང་ཉི་མ་གཉིས་ནང་ཕྱག་ལས་གནང་། ཉི་མ་གསུམ་པ་འདི་ལ་ཡང་ལས་ཁུངས་ལ་ཡར་བཅར་བྱས་ཏེ་སྙན་སེང་ཞུ་དགོས་ཡོད་པ་ཡིན་ནའི་ཡང་ལམ་སྟོན་ག་རེ་ཞུ་དགོས་ཡོད་པ་ཡིན་ནའི་ཡང་ཞུ་ཡ་བྱས་བྱས། གང་ལྟར་ད་མང་མཐའ་ལ་བརྒྱ་ཆ་50། 40། 35་བྱས་ཀྱི་ད་ལས་ཁུངས་ཁག་ལ་ནི་ལས་བྱེད་ཡོང་ཡ་འདི་ཉུང་རུ་བཏང་ཡིན། འདི་དང་འབྲེལ་བའི་ད་ཡང་། ཁ་སང་རེས་གཟའ་ཉི་མའི་ཕྱི་དྲོ་རྒྱ་གར་དབུས་གཞུང་ནས་ནད་ཡམས་འདི་ཐོན་པའི་རྒྱ་གར་ཁྱོན་ཡོངས་ནས་རྫོང་འདྲ་མིན་གྲངས་75་མིང་འདོན་གྱིས་ཐོ་གཞུང་གསལ་བསྒྲགས་གནང་བ་དང་སྦྲགས། རྫོང་དེ་དག་ནང་འགྲུལ་བཞུད་ཆ་ཚང་བཀག་འགོག་གིས་མི་མང་རྣམས་ཕྱི་ལ་ཐོན་མི་དགོས་པ་གཙོ་འདོན་དང་། ཉིན་རེའི་མཁོ་གནས་བཟའ་ཆས་ཚོང་ཁང་རིགས་སྒོ་ཕྱེ་བ་མ་གཏོགས། གཞན་ཟ་ཁང་དང་ཚོང་ཁང་ཆ་ཚང་ཟླ་བ་འདིའི་ཚེས་31་བར་དུ་སྒོ་རྒྱག་དགོས་པ་སོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་དང་། རྫོང་75་ནང་ལོགས་ནས་གཅིག་འདི་ག་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དེ་མིང་འདོན་གནང་ཡོད་པ་རེད། ཉིན་ཤས་གོང་ཀང་ར་རྫོང་ཁོངས་ཡུལ་མི་གཉིས་ལ་ནད་རྟགས་དོགས་གཞི་ཡོད་པ་ཡོངས་གྲགས་ཆགས་ཡོད་པར་བརྟེན། ཁྱབ་ཁོངས་བོད་མི་ཡོངས་ནས་དེ་དོན་གཟབ་ནན་དགོས་པ་མ་ཟད། དམིགས་བསལ་གྱིས་བོད་མི་བགྲེས་སོང་ཚོ་ལ་ཉེན་ཁ་ཆེ་བ་ཡོད་པས། དེ་དོན་རྒན་གཞོན་ཚང་མས་རང་གཞན་ཡོངས་ཀྱི་བདེ་དོན་སླད་ངེས་པར་དུ་སྣང་མེད་མ་བཏང་བར་གཟབ་གཟབ་དགོས་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ནན་ཏན་གྱིས་གསུངས་སོང་ལ། གལ་ཏེ་ནད་རྟགས་ཀྱི་དོགས་པ་བྱུང་ཚེ་ལྷོད་གཡེང་མེད་པར་ལམ་སང་སྨན་ཁང་དུ་བརྟག་དཔྱད་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ངེས་པར་དུ་འབྲེལ་བ་གནང་དགོས་པ་ཡང་གསུངས་གནང་སོང་། གཞུང་གི་བཀོད་ཁྱབ་རེད། མངའ་སྡེ་གི་བཀོད་ཁྱབ་རེད། ས་གནས་བཀོད་ཁྱབ་དེ་ངེས་པར་དུ་ལག་བསྟར་གནང་རོགས་གནང་། གང་ཟེར་ན། ན་ཚ་འདི་ཉེན་ཁ་ཆེ་ཤོས་དེ་འགོ་ཡ་དེ་རེད། འགོ་ཡ་དཔེ་མགྱོགས་པོ་རེད་འདུག་བ། དེ་ངས་ཁ་སང་ཐེངས་འགའ་ཤས་ཞུས་ཚར་བ་ཡིན། ཨི་ཊ་ལི་ལ་ཕལ་ཆེར་བདུན་ཕྲག་བདུན་སྔོན་ལ་མི་གསུམ་ན་གི་འདུག་ཟེར་བ་རེད་ད། ད་ད་ལྟའི་ཆ་ལ་ད་ཁྲི་དྲུག་ཨ་ནི་འདས་གྲོངས་སུ་འགྲོ་མཁན་སྟོང་ཕྲག་ལྔ། འདི་འདྲའི་ཆགས་ཡོང་དུས་ཁ་ཉི་མ་རེ་རེ་ན་སི་པེན་ལ་ཁ་སང་མི་700 800ཨི་ཊ་ལི་མི་700 800འདས་གྲོངས་སུ་འགྲོ་ཡོང་དུས་ཁ་ལ་འགོས་མགྱོགས་པོ་གཅིག་དང་། དམིགས་བསལ་དགུང་ལོ་བགྲེས་པ་ལ་འདས་གྲོངས་སུ་འགྲོ་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ལྷོད་ཡངས་དེ་མ་གནང་རོགས་གནང་། ད་ང་ན་གི་མ་རེད་བསམ་བསམ་རྩ་ནས་བསམ་རྒྱུ་མི་འདུག་གཅིག་དེ་རེད། གཉིས་ནས་ང་ན་ན་ཁྱད་མེད་བསམ་རྒྱུ་མི་འདུག་དེ་ཁྱེད་རང་ཐོབ་ཐང་མི་འདུག་ཁྱེད་རང་ན་ན་ཁྱད་མེད་ན་ཡང་གཞན་པ་ལ་འགོ་ཡག་གི་ཁྱེད་རང་ཐོབ་ཐང་རྩ་ནས་ཡོད་མ་རེད། དེ་སོང་ཙང་ཁྱེད་རང་ན་ནས་འགྲིག་གི་ཡོད་མ་རེད། ཁྱེད་རང་ན་ཚ་བའི་གཞུག་ལ་གཞན་དག་ལ་འགོས་ནད་དེ་འགོས་ཆེན་པོ་ཞེ་པོ་ཡིན་དུས་གང་ལ་གཞན་དག་ལ་འགོ་ཡག་ཟེར་ནས་རེད། འགོ་ཡག་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། འདི་འགན་ཆེན་པོ་འཁྱེར་རོགས་གནང་། བོད་པ་གཅིག་གི་ལྷོད་ཡངས་ཤོར་བྱས་ཨ་ནི་ཡང་ནད་ཡམས་འདི་ཤུགས་ཆེན་པོ་ཁྱབ་པ་ཡིན་པ་ཡིན་ན་གཞི་རྩའི་སྤྱི་ཚོགས་ནང་བརྡབ་གསིག་འགྲོ་ཡ། བོད་མི་སྒྲིག་འཛུགས་ད་སྤྱི་ཡོངས་ནས་ཡང་མི་རིགས་དེ་མི་རིགས་བར་དུ་བརྡབ་གསིག་འགྲོ་ཡ་ཉེན་ཁ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་ད་ངས་རེ་འདུན་གཙོ་བོ་འདི་ཞུ་ཡ་ཡིན། ཁ་སང་རེས་གཟའ་ཉི་མའི་ཉིན་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་ཉིད་ཀྱི་ལས་ཤག་ནས་བོད་མི་ཡོངས་ལ་ཏོག་དབྱིབས་ནད་དུག་སྔོན་འགོག་དང་འབྲེལ་བའི་ཛ་དྲག་འབོད་སྐུལ་ཁག་ཅིག་ཀྱང་གནང་ཡོད་པ་རེད། ཨ་ནི་མི་དང་མིའི་སྤྱི་ཚོགས་ནང་ལ་ནི་ད་བདུན་ཕྲག་གཉིས་གསུམ་རིང་ག་ལ་གང་ཐུབ་ཐུབ་འགྲོ་མ་དགོས་ཡ་དང་འབྲེལ་བ་མེད་དགོས་ཡ་གཙོ་འདོན་གནང་རོགས་གནང་། འདི་གནང་བ་ཡིན་པ་ཡིན་ན་རྒྱ་གར་ནང་third phase་ཟེར་གྱི་འདུག་རིམ་པ་གསུམ་པ་འདི་རྒྱ་གར་མི་རིགས་ཀྱིས་རྒྱ་གར་ལ་བོད་རིགས་ཀྱིས་བོད་རིགས་ལ་འགོས་ཡ་འདི་བཀག་ཐུབ་ཀྱི་རེད། བཀག་མ་ཐུབ་ནས་རྦད་ཉུང་རུ་བཏང་ཐུབ་ཀྱི་རེད། ཉུང་རུ་བཏང་བ་ཡིན་པ་ཡིན་ན་གློ་བུར་དུ་ཟླ་བ་གཉིས་གསུམ་ནང་ལ་ནི་ནད་ཡམས་ཤུགས་ཆེན་པོ་ཁྱབ་ཡ་འདི་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད་ཟེར་གྱི་འདུག་བ། འདི་ངེས་པར་དུ་ཐུགས་ལ་ཉར་རོགས་གནང་བྱས་བྱས་ཞུ་ཡ་ཡིན། ཚང་མས་ཐུགས་ལྷོད་ལྷོད་གནང་རོགས་གནང་། ཨ་ནི་ད་ཏན་ཏན་རང་བདུན་ཕྲག་གཉིས་གསུམ་ཟླ་བ་གཅིག་གཉིས་རྗེས་ལ་ནད་ཡམས་འདི་རང་བཞིན་གྱིས་ཉུང་རུ་འགྲོ་ཡ་དང་མེད་པ་ཆགས་ཡ་གི་རེ་བ་ཡང་རྒྱག་གི་ཡོད། ཨ་ནི་འདི་ལ་ང་ཚང་མས་ཀྱི་འབད་བརྩོན་གནང་རོགས་གནང་བྱས་བྱས་རེ་འདུན་ཞུ་གི་ཡོད། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་དུས་ནས་དུས་སུ་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་གོ་སྒྲིག་གནང་བཞིན་པ་ལྟར། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་དང་པ་སངས་ཉིན་གྲངས་གཉིས་རིང་། ལས་ཁུངས་ཕྱི་ནང་ཡོངས་ལ་ནད་འབུ་དག་པའི་རྫས་ཆུ་གཏོར་བ་མ་ཟད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དབུ་བཞུགས་ཐོག་བོད་ལུགས་དང་ཕྱི་ལུགས་སྨན་པ་སོགས་ལས་གྲུབ་པའི་ཛ་དྲག་ཚོགས་ཆུང་ཞིག་ཀྱང་ཆེད་འཛུགས་གནང་ཡོད་པ་རེད། གྲོས་བསྡུར་དེའི་ནང་ལོགས་ལ་ཡ་ད་དམིགས་བསལ་གྱི་ད་ཡོང་རྒྱུ་གི་བདུན་ཕྲག་གསུམ་བཞི་ཅིག་ང་ཚོ་ལ་ཡ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་ཡོང་གི་ཡོད་དུས། བདུན་ཕྲག་གསུམ་བཞི་དེའི་ནང་ལོགས་ལ་ཨ་ནི་སློབ་སྟོན་ཚོགས་ཆུང་འདི་འཕྲོད་བསྟེན་བཀའ་བློན་ཚོགས་གཙོ་བཞུགས་པའི་ཐོག་ལ་ཨ་ནི་ཨེམ་ཆི་རྟ་མགྲིན་ལགས་ཨེམ་ཆི་ཚེ་བརྟན་ལགས་སློབ་སྟོན་བྱས། ཨ་ནི་དེ་ག་ནང་བཞིན་སྨན་རྩིས་ཁང་ནས་ཨེམ་ཆི་སྐུ་བགྲེས་པ་གཉིས་བྱས། ཨ་ནི་བདེ་ལེགས་སྨན་ཁང་ནས་ཨེམ་ཆི་གཉིས་བྱས་བྱས་ནས་ཁྱོན་བསྡོམས་ཌོག་ཊར་བཞི། ཉི་མ་རྟག་པར་རེ་ཞིག་འཕྲོད་བསྟེན་ལས་ཁུངས་ལ་ཡ་ཆུ་ཚོད་གཅིག་གཅིག་ཞིག་ང་ཚོའི་ཨ་ནི་དེ་ནད་རིགས་སྔོན་འགོག་གི་ཚན་པའི་ནང་ལོགས་ལ་ཡ་དེ་སྔ་ཡིན་ན་ང་ཚོ་ལས་བྱེད་མང་པོ་ཞིག་དྲག་ཡོད་མ་རེད་དེ། ད་ད་ལྟའི་འདི་ཝུ་ཧན་ཀོ་བིད་19་འདི་ཨ་ནི་ཛ་དྲག་ཟེར་ན་ད་ག་ལ་གང་འཚམ་གནད་འགག་ལ་ཐུག་ཡོང་དུས་ཨ་ནི་དྲུང་གཞོན་ཡ་རྒྱབ་ཆ་ཚང་འདྲ་བོ་ཞིག་དེའི་ནང་ལོགས་ལ་ཡ་བཅུག་བྱས་ནས་ཨ་ནི་བསྐྱར་ཞིབ་བྱེད་ཡ་དང་ལས་འཆར་ཉི་མ་རྟག་པར་རེ་ཞིག་འདུག་ཚོགས་ཡ་ཡིན། ཨ་ནི་སྐུའི་བླ་གཟའ་ལྷག་པ་ཉིན་མོ་འདི་ལ་ཨ་ནི་སློབ་སྟོན་པ་གསུམ་ཆ་ཕེབས་བྱས་ནས་ཨ་ནི་བདུན་གཅིག་གི་ནང་ལོགས་ལ་ཡ་ཕྱག་ལས་ག་རེ་གནང་ཤག་མ་འོངས་བྱེད་འཆར་ག་རེ་བྱུང་ཤག་བོད་མིའི་གཞིས་ཆགས་དང་ཁ་ཐོར་ལ་བཞུགས་མཁན་བོད་མི་ཚོ་གི་གནས་སྟངས་ག་རེ་འདུག་འདི་གས་དེ་བསྐྱར་ཞིབ་ཞུས་ནས་ཨ་ནི་དུས་ནས་དུས་སུ་ཡ་ལམ་སྟོན་བཏང་ཡ་འདུག་སེ་བྱས་བྱས་ནས་ད་ལྟ་ཞོགས་ཀའི་ཚོགས་འདུ་དུ་འདུག་སེ་ཡིན་ཞེས་བྱས་ནས་ཞུ་ཡ་ཡིན། ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། འདི་ག་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་ཡང་གནས་སྐབས་རིང་ལ་ཉིན་ལྟར་མ་དགོས་པར། བདུན་ཕྲག་གཅིག་ལ་ཐེངས་གཅིག་རེས་གཟའ་པ་སངས་ཉིན་བདུན་རེའི་གསར་འགྱུར་གྱི་ངོ་བོར་འདོན་སྤེལ་ཞུ་རྒྱུ་ཡིན་པས། དེ་དོན་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ནས་ཐུགས་འཇགས་གནང་རོགས་གནང་། འདི་དང་ཆབས་ཅིག་ལས་རིམ་འདི་ཞུ་མཚམས་བཞག་གི་ཡིན། ཚང་མས་སྐུ་གཟུགས་ཐུགས་འཇགས་གནང་དགོས།